ཡ། ལྷན་རྒྱས་སྐུ་ཁམས་བཟང་། ད་ད་རེས་ད་བསམ་བློ་ཡག་པོ་ཅིག་ང་ཚོ་བཏང་བ་ཡིན་ན། ང་ཚོ་གི་གནས་བབ་འདིའི་ཐོག་ལ་ཡ་ད་སེམས་ཁྲལ་མ་བྱེད་རང་བྱེད་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཡིན་ན་ད་རེས་འདི་ང་རང་ཚོ་གི་འོས་བསྡུ་གི་ཨ་ནི་སྐོར་རེད་བ། གླེང་མོལ་འདི་ཨ་ནི་གནད་འགག་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གནད་འགག་འདི་ག་རེ་ཆགས་བསྡད་ཡོད་རེད་ལབ་ན། འདི་ང་ཚོའི་གི་ད་བློ་སེང་དང་སྤེན་ཚེ་ཟེར་ཅིག་སྒྲུང་བྱིས་པ་འདི་ཚོ་མ་རེད། གང་ཡིན་རོ། འདི་ང་ཚོ་མང་གཙོ་གི་མ་འོངས་པ་གི་མང་གཙོ་གི་ད་ཐོག་ལ་ཡ་གནད་འགག་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་རྣམ་པ་ཚོ་ཡག་པོ་བྱས་ནས་གསན་རོགས་གནང་ཞུ་ཡས་ཡིན་རོ། སྐད་ཆ་ཆུ་ནས་ཁོ་རང་གོ་ལོག་ནེ་གེ་ཊིབ་ཨི་མོ་ཤིན་སྒང་ལ་མ་བྱེད་རོགས་བྱེད། ནེ་གེ་ཊིབ་ཨི་མོ་ཤིན་ཟེར་ན་ང་རང་ཚོ་སེམས་ཁམས་ཀྱི་ཐོག་ནས་ཨ་ནི་གཅིག་གིས་གཅིག་ལ་ཡ་ད་ཞེན་ཁོག་གི་ཐོག་ནས་བྱེད་ཡས་ཅིག་ཡོད་རེད་བ། འོ་འདི་ཐོག་ལ་ནམ་ཡང་མ་བྱེད་རོགས་བྱེད་རོ། འདི་སྤྱི་བ་ལ་བསམ་བློ་དང་མ་འོངས་པ་གི་ལམ་སྟོན་ཅིག་ཆགས་བསྡད་ཡོད་རེད། ད་འདི་ཚོ་རོ། འདི་བྱེད་དུས་སྒང་ལ་ད་ང་ཚོ་ད་ལྟ་ཉེ་ཆར་ཨ་ནི་ད་ལྟ་ཆོས་འབྱོར་བལ་ཡུལ་ཆོས་འབྱོར་གཞིས་ཆགས་ནས་ཡ་ཨ་ནི་ཞུ་གཏུག་ང་ཚོ་ད་ལྟ་ཁྲིམས་ལ་ཡ་གཏུགས་པ་འདི་ཨ་ནི་རྒྱུ་མཚན་དང་གནས་སྟངས་གཅིག་སྒང་ལ་ཆགས་བསྡད་ཡོད་རེད་བ། ད་ད་ལྟ་ངེད་ཀྱིས་རྣམ་པ་ཚོ་སྒྲིག་གཞི་འདི་སྟོན་གྱི་ཡིན་རེད་བ། དབུས་འོས་བསྡུ་ལྷན་ཁང་གི་ཨ་ནི་སྒྲིག་གཞི་འདི། ད་སྒྲིག་གཞི་འདི་ཁྲིམས་ཆགས་ཀྱི་ཡོད་རེད་བ། ཁོ་རང་ཚོ་གི་མཐའ་མ་ཐག་གཅོད་འདི་ཆགས་ཀྱི་ཡོད་རེད་བ། འདི་ནང་ལ་དོན་ཚན་8པ་ཚན་པ་གཉིས་པ་འདི་ནང་གསེས་གཉིས་པ་འདི་གཟིགས་རོགས་བྱེད་ཞུ་ཡ་ཡིན་རེད་བ། ད་བསམ་བློ་ཞིག་བཏང་དང་རེད་བ། ཕྱོགས་གཅིག་ནས་ཨ་ནི་ང་རང་ཚོ་གི་འོས་འདི་ཨ་ནི་སྔོན་འགྲོའི་གི་འོས་འདི་ཐག་གཅོད་ཚར་རེད། འོས་བསྡུ་འགན་འཛིན་རེད་བ། ཐག་གཅོད་པའི་རྗེས་ལ་ཨ་ནི་སྒྲིག་གཞི་གི་ནང་ལ་གལ་སྲིད་གནད་འགག་དེ་འདྲ་དེ་འདྲ་བྱུང་ན་ཨ་ནི་ཐག་གཅོད་འདི་ལ་ཡ་ག་རེ་ཡོད་རེད་ཟེར་བྱས་ལམ་ཁ་འདི་ཨ་ནི་ཁྲིམས་ནང་ལ་ཡོད་རེད་ཡོད་མ་རེད། དྲི་བ་གཅིག་འདི་རེད་བ། ད་གལ་སྲིད་མེད་པ་ཡིན་ན་རེད་བ། ཨ་ནི་འདི་ལག་བསྟར་ག་རེ་གནང་གི་རེད། ཡོད་པ་ཡིན་ན་ལག་བསྟར་ག་རེ་གནང་གི་རེད། ད་གང་ལྟར་ཁྲིམས་ལ་གཏུག་ཆོག་ཡས་ཀྱི་ད་སྒྲིག་གཞི་ནང་ལ་གསལ་ཡོད་དུས་སྒང་ལ། འོས་བསྡུ་གི་ལྷན་ཁང་གིས་ཉན་དགོས་ད་ཁོ་ཡིན་རེད་བ། ཡིན་ནས་ད་འདི་ཁྲིམས་གཏུག་པ་ལ་གི་གནས་སྟངས་ཅིག་ཆགས་བསྡད་རེད་བ། ཡིན་ནས་ད་ཕྱོགས་གཉིས་པ་འདི་ག་པར་འགྲོ་གི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་འོས་བསྡུ་འགན་འཛིན་གྱིས་གསལ་བསྒྲགས་འདི་བྱས་ཚར་ད། དམ་འབུལ་ཕྱི་ཟླ་ག་ཚོད་རེད། ད་ངས་དེ་ལ་བླུགས་བཞག་རོ། དེ་ལ་ཡ་ཨ་ནི་མཛད་སྒོ་དང་ཚང་མ་མཛད་རིམ་བཀོད་ཚར་ད། ཕྱོགས་གཅིག་ནས་ཐག་གཅོད་ཚར། ཕྱོགས་གཅིག་ནས་དེ་ལ་ཐག་གཅོད་རྒྱུ་རེད་ད། ད་ལྟ་རྩོད་གཞི་དེ་ག་རེ་འགྲོ་གི་ཡོད་རེད། རོ། མི་མང་གིས་ད་ལྟ་ཕ་གིའི་ཁྲིམས་ལ་ཡ་གཏུག་ཡས་དེ་ག་རེ་རེད་ཟེར་ལབ་ན། ཨ་ནི་འོས་བསྡུའི་ཐོག་ནས་དྲང་པོ་བྱས་མེད་པ་དེ་གནད་འགག་ཅིག་རེད་བ། ད་ཁྲིམས་ཁང་ནས་ཐག་ག་རེ་བཅད་ཀྱི་རེད་རོ། ངས་སྔོན་མ་ད་ག་རང་ལབ་ཡིན། འདི་སྔོན་ལ་ད་ག་རང་ལབ་ཡིན། ཐག་ག་རེ་བཅད་ཀྱི་རེད་རོ། གལ་སྲིད་འོས་ཤོག་ཡང་བསྐྱར་བླུག་དགོས་བྱུང་བ་ཡིན་ན། འདི་ག་འདྲས་བླུག་གི་ཟེར་ད་དྲི་བ་འདི་རེད། ད་ལྟའི་གི་རྩོད་རྙོག་དེ་ག་རེ་ལབ་ན། འོས་ཤོག་སྔོན་འགྲོ་དེ་དྲང་པོ་མེད་པའི་གི་རྒྱུ་རྐྱེན་ལ་བརྟེན་ནས་གནས་སྟངས་འདི་ཨ་ནི་འོས་བསྡུ་འགན་འཛིན་གྱིས་བཀག་པ་འདི། གདམ་བྱ་འདེམས་བྱ་བཀག་པ་འདི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ད་ཁོ་རང་ཚོ་གི་གདམ་བྱ་འཕྲོག་ཡ་འདི་བཅའ་ཁྲིམས་ནང་ལ་གསལ་ཡོད་རེད་བ། འདིའི་གནད་འགག་ཅིག་ཆགས་བསྡད་ཡོད་རེད་བ། ད་ཁྲིམས་ཁང་ནས་ག་རེ་ཐག་བཅད་ཀྱི་རེད། ད་འདི་གི་ཐོག་ལ་རེད་བ། གལ་སྲིད་འོས་ཤོག་བླུག་ཆོག་གི་རེད། འགོ་ནས་བླུག་དགོས་རེད་ལབ་པ་ཡིན་ན། འགོ་ནས་ག་འདྲ་བླུག་དགོས། ང་རང་ཚོ་གི་ཨ་ནི་སྔོན་འགྲོའི་གི་འོས་ཤོག་འདི་ཐག་བཅད་ཚར་བ། འདི་མར་ཕྱིར་འཐེན་བྱེད་དགོས་རེད་བ། དང་པོ། ཨ་ནི་འོས་ཤོག་འགོ་ནས་བླུག་ཡས་ཡིན་པ་ཡིན་ན། རེད་བ། ཨ་ནི་འདི་གི་ཐོག་ལ་ཡ་གསལ་བཤད་ག་འདྲས་གནང་གི་རེད། རེད་བ། འདི་མིན་པ་ཡིན་ན། འོས་ཤོག་སྔོན་འགྲོ་འདི་འགྲོ་ཚར་རྒྱུ་འདི་ཚར་བ་བྱས། ཨ་ནི་ད་ལྟ་གི་རྩོད་གཞི་འདི་ཨ་ནི་ཡོད་མ་རེད་ལབ་ན་མ་གཏོགས་གཅིག་གི་གཞན་པ་ རྩོད་གཞི་འདི་ད་ཁྲིམས་ནང་ལ་སྒྲིག་གཞི་གི་ནང་དོན་ཡོད་པ་འདི་འགྲིག་མ་སོང་། ཏག་ཏག་བསྡད་ཡོད་མ་རེད་བ། བསམ་བློ་ཞིག་བཏང་དང་རེད་བ། འདི་ང་ཚོ་མ་འོངས་པ་གི་རེད་བ། ཆུ་འགྲོ་ན་ཟམ་པ་འདི་བསྡད་དགོས་རེད་བ། འདི་ང་ཚོ་མ་འོངས་པ་ང་རང་ཚོ་བོད་མི་མང་ལ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་པ་རེད། དམངས་གཙོའི་གི་རིང་ལུགས་ཀྱི་ནང་ལ་ཨ་ནི་འདི་གནད་འགག་ཅིག་དང་རྒྱལ་རབས་ཅིག་ནང་ལ་ཨ་ནི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད། ད་ལྟའི་གི་གནས་སྟངས་ལྟ་ཡོང་དུས་ང་རང་རེད་བ། ཨ་ནི་དམ་འབུལ་ཞུ་བའི་བྲེལ་བ་བྱས་བྱས། ཨ་ནི་འོས་ཤོག་སྔོན་འགྲོ་དང་དངོས་གཞིའི་བར་དུ་ལ་ཡ་བྲེལ་བ་འཚུབ་འཚུབ་པ་དུས་ཚོད་ཐུང་ཐུང་དེ་འདྲའི་ཅིག་གི་ནང་ལ་ཡ་ཅིག་བྱས་དུས་ཚོད་འདི་ད་ག་འདྲ་རེད། ང་ནི་དངངས་འཚབ་འདྲ་ཅིག་སྐྱེ་གི་འདུག་རེད་བ། ག་རེ་ཡིན་ན་བསམ་གི་འདུག་ང་ཚོའི་གི་ད་སྐྱབས་བཅོལ་གཞུང་འདི་རེད་བ། གནས་སྟངས་ག་འདྲ་འདྲ་ཅིག་འགྱུར་གི་ཡོད་ན་བསམ་གི་འདུག་ད་མ་འོངས་པ་ལ། ད་ད་ལོ་འདི་བྱམས་བརྩེའི་ལོ་རེད། སྤྱི་ཟླ་6་པ་བར་དུ་ད་ལོ་ཟླ་བ་གཅིག་གཉིས་ནས་ཚར་འགྲོ་གི་ཡོད་རེད། ད་བྱམས་བརྩེའི་ལོ་འདི། འདི་གི་རྗེས་ལ་གནས་སྟངས་ག་རེ་ཆགས་ཀྱི་རེད། ད་ང་ཚོའི་སྤྱི་ཚོགས་འདི་རེད་བ། རྣམ་པ་ཚོ་གཟིགས་དང་རེད་བ། དཔེ་བློ་འཚབ་སྐྱེ་ཡས་ཀྱི་གནས་སྟངས་སླེབས་ཀྱི་འདུག་ད་དངོས་གནས། འདི་རྣམ་པ་ཚོ་ཡག་པོ་བྱས་ནས་ངེད་ཀྱིས་བཤད་བཞག་རྒྱུ་དེ་ཡག་པོ་བྱས་ནས་ཉན་རོགས་བྱེད་ཨ། རེད་བ། བློ་འཚབ་ཆེན་པོ་སྐྱེ་ཡས་ཀྱི་གནས་སྟངས་ཅིག་སླེབས་ཀྱི་འདུག་དམངས་གཙོའི་ཐོག་ལ། ང་ཚོ་བཙན་བྱོལ་གཞུང་འདི་ག་པར་གནས་བབ་སླེབས་ཀྱི་རེད་ཟེར་གྱི་རོ། འདི་སྒང་ལ་སླེབས་ཀྱི་འདུག་ད། ཕྱོགས་གཅིག་ནས་འོས་བསྡུ་འགན་འཛིན་གཅིག་པུ་གཅིག་ལ་ཁག་ཡ་ཡོད་མ་རེད། འདི་རྐྱེན་དང་རྐྱེན་འཕྲད་ས་ཅིག་དགོས་རོ། རྐྱེན་འཕྲད་ས་དེ་སུ་རེད། ཨ་ནི་འོས་བསྡུ་གི་འོས་བླུགས་པའི་སྐབས་ལ་ཡ་ཨ་ནི་ཅིག་གི་དཔུང་སྒྲིག་གི་ཇག་པ་རྒྱག་ཡ། འོས་ཤོག་རྐུ་མ་རྒྱག་ཡ། པེ་ཤག་གི་བླུག་ཡ། པེ་ཤག་དེ་ཚོ་ག་ནས་སླེབས་ཀྱི་ཡོད་རེད། རེད་བ། ད་དེ་ཚོ་ཁ་སང་སྔོན་མ་ང་ལ་སྔོན་འགྲོ་འོས་ཤོག་བླུགས་ཚར་བའི་རྗེས་ལ་མི་མང་པོ་གི་གནས་སྟངས་འདི་རེད། ཁ་ཤས་ཀྱིས་འདི་འདྲ་འདི་འདྲ་བྱེད་མཐོང་སོང་། འདི་འདྲ་བྱེད་ཀྱི་འདུག་ཚབས་ཆེན་ཞེ་པོ་འདི་འདྲ་བྱེད་ཀྱི་འདུག་པེ་ཤག་སྤྲད་ཀྱི་འདུག་ལབ་ཡ་འདི་འདྲ་བྱུང་སོང་། ངས་ཀྱིས་ཨ་ལས་ཡ་ཡ་ཡིན་གྱི་མ་རེད་ཡ། འདི་འདྲའི་འདྲ་བོ་ཅིག་སྒང་ལ་བཞག་བཞག་ཡིན་རེད་བ། ད་ལྟ་བསམ་བློ་གཏོང་དུས་དངོས་འབྲེལ་རེད་དོ། ད་དེ་ཚོ་ཚང་མ་གནས་སྟངས་དོན་ཡོང་གི་འདུག་སྐད་ཆ་ཚང་མ། ང་ཚོ་མི་མང་ཚོ་བསམ་བློ་ཡག་པོ་བཏང་དང་རེད་བ། དེ་ཚོ་མཐོང་ཡོད་ན་ང་ཚོ་བཀབ་ཡ་མ་རེད་ད། སྟོན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཕྱི་གསལ་ནང་གསལ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད། དམངས་གཙོའི་གི་རིང་ལུགས་ཀྱི་ནང་ལོགས་ལ་ཡ་རེད་བ། མ་འོངས་པ་ལ་ང་ཚོ་བོད་མི་རིགས་ཟེར་ཡ་ཅིག་རེད་བ། ད་ལྟ་ཁ་ཐོར་གྱི་གཞིས་ཆགས་ཁག་ལ་བཞུགས་བསྡད་མཁན་འཛམ་བུ་གླིང་གི་ནང་ལ་རེད་བ། འདི་ཚོའི་གི་ཁ་ཕྱོགས་འདི། དམངས་གཙོ་རིང་ལུགས་འདིའི་ཁ་ཕྱོགས་འདི་ཨ་ནི་ད་ལྟའི་གི་གནས་སྟངས་འདི་ལ་ཡ་ག་ཚད་ཀྱི་ང་རང་ཚོ་ལ་ཕྱི་གསལ་ནང་གསལ་འདུག་རེད་བ། འདི་ལ་དཔག་པའི་གི་ང་ཚོ་གནས་སྟངས་འདི་རྒྱུན་མ་ཆད་པའི་གི་གནས་སྟངས་དཀའ་ངལ་ཆགས་ཀྱི་རེད་ཟེར་གྱི་འདི་ཞུ་ཡས་ཡིན། ད་ང་ཚོའི་གི་བཅའ་ཁྲིམས་དང་སྒྲིག་གཞི་དང་ད་དེ་ཚོ་ལ་ད་ག་འདྲས་ལག་བསྟར་བྱེད་དགོས་རེད་ད། མ་འོངས་པ་ལ་མི་མང་གིས་ག་འདྲས་བརྩི་གི་རེད། རོ། བསམ་བློ་ཡག་པོ་བཏང་དང་རོ། འདི་ངེད་ཀྱིས་ཨ་ནི་གཅིག་གིས་གཅིག་ལ་སོ་སོ་དགའ་ཕྱོགས་ལ་ཡ་ཨ་ནི་ཕྱོགས་བྱེད་པ་དང་མ་དགའ་བ་ལ་ཡ་ད་ནག་ནག་བྱེད་དེ་འདི་འདྲའི་སྐད་ཆ་མ་རེད། འདི་ཚོ་ཚང་མ་ང་ཚོ་ཚང་མ་སྤྱི་པའི་གི་དོན་ལ་ཆགས་ཀྱི་ཡོད་རེད་ད། གནད་འགག་ཅིག་མ་འོངས་པ་ལམ་སྟོན་མདུན་ལམ་ལ་ཡ་གནད་འགག་ཅིག་ཆགས་ཀྱི་ཡོད་རེད། འདིའི་རྒྱུ་མཚན་ལ་བརྟེན་ནས་ངེད་ཀྱིས་ད་རེས་ཞུ་གི་ཡོད་རེད་བ། ང་ཚོ་མ་འོངས་པ་ད་ཁ་ཕྱོགས་ག་འདྲ་ཅིག་ལ་འགྲོ་ས་རེད་བསམ་བློ་བཏང་དང་། ད་ང་ཚོ་སྐྱབས་བཅོལ་གཞུང་གི་ནང་ལ་རེད་བ། ཨ་ནི་ད་བསམ་བློ་བཏང་དང་རེད་བ། མང་གཙོ་ཀ་བ་གསུམ་ནས་ཁྲིམས་ཁང་ནང་ལ་ཡིན་ན་རེད། བཀའ་ཤག་ནང་ལ་ཡིན་ན་རེད། སྤྱི་འཐུས་ནང་ལ་ཡིན་ན་རེད། ད་མི་མང་ལ་བརྡབ་གསིག་ཅིག་ཀ་བ་གསུམ་ནས་ཐེབས་ཀྱི་ཡོད་རེད། ད་མི་མང་ལ་རྒྱབ་ས་དེ་མི་མང་གི་མགོ་བ་ལ་རྒྱབ་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ཡིན་ན་འདི་རེད། ད་མི་གཅིག་རང་མ་རེད་འདི་རེད་བ། སྐུ་ངོ་སྤེན་པ་ཚེ་རིང་གཅིག་པུ་མ་རེད། འདི་ཆ་ཚང་ག་ས་ག་ནས་ཕྱོགས་ཚང་མ་ནས་ཆགས་བསྡད་ཡོད་རེད་མ་གཏོགས་གཅིག་ལ་ཆགས་ཡོད་མ་རེད། ཡིན་ནའི་འོས་ཤོག་འདི་གི་ད་གྲུབ་འབྲས་འདི་འགྲོ་སྟངས་ལ་བལྟས་པ་ཡིན་ན་འདི་གི་ཨ་ནི་ཅིག་ག་ལབ་དགོས་རེད། ད་ང་རང་ཚོ་སྐྱབས་བཅོལ་གཞུང་གི་ནང་ལ་ཕ་གི་རྡ་རམ་ས་ལ་རི་རྡོག་རྡོག་འདི་གི་ནང་ལ་རོ་གནོན་ཤུགས་ཕྱོགས་ག་ནས་སླེབས་ཀྱི་ཡོད་རེད་ད། འདི་ཚོ་ང་ཚོ་མི་མང་གིས་ཧ་གོ་ཡ་དེ་གལ་ཆེན་པོ་ཞེ་པོ་རེད། མི་མང་གིས་སྐད་རྒྱག་ཡ་དེ་གལ་ཆེན་པོ་ཞེ་པོ་རེད་ད། གཞན་པ་མ་ཡིན་པའི་གི་སོ་སོའི་གི་ཅིག་གི་ལངས་ཕྱོགས་དེ་མ་མཐུན་ནས་གཞུང་ལ་ངོ་རྒོལ་བྱེད་ཡ་དེ་དང་ད་རིང་འདི་ཡ་ང་རང་ཚོ་གི་ཡ་ཚང་མའི་གི་ཡ་ད་ ཕྱི་གསལ་ནང་གསལ་གྱི་ཡ་ཨ་ནི་སྡུག་སྐད་རྒྱབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ད། ཨོ་ད་ཁ་ཤས་ལབ་ཀྱི་ཡོད་རེད། ཨོ་ད་དེ་རྒྱ་མི་ལ་དགོས་ཡ་དེ་འདྲ་བྱེད་ཀྱི་འདུག་ད་དེ་མ་བྱེད་ལ་མ་རེད་ད། རྒྱ་མི་དགོས་ཡ་མ་རེད། ང་ཚོ་མང་གཙོ་རྩོད་ཀྱི་ཡོད་རེད་དེ་ལ། དམངས་གཙོ་གི་རང་དབང་དེ་རྩོད་ཀྱི་ཡོད་རེད་དེ་ལ། སོ་སོ་ལ་དབང་ཆ་དེ་རྩོད་ཀྱི་ཡོད་རེད། རྒྱ་མི་ལ་འདི་ཡོད་མ་རེད། བྱས་ཙང་རྒྱ་མི་གི་ཐེ་ཇུས་ག་རེ་བྱེད་ཀྱི་ཡོད་ལབ་ན། འོས་ཤོག་འདིའི་ནང་ལ་རྙོག་དྲ་བསླང་ཡ་དང་། འོས་ཤོག་རྐུ་མ་རྒྱག་ཡ་དང་། འོས་ཤོག་ཇག་པ་རྒྱག་ཡ་དང་། འདི་འདྲའི་གི་ཐོག་ལ་ཡ་ཨ་ནི་རྒྱབ་ལོགས་ནས་རོགས་པ་བྱེད་ཡ་འདི་འདྲའི་ཡོང་སྲིད་ཀྱི་རེད། འདི་འདྲའི་བྱེད་ཀྱི་ཡོད་རེད། མ་གཏོགས་གཅིག་གི་འོས་ཤོག་གི་ཐོག་ལ་ཡ་ང་རང་ཚོ་གི་ཅིག་ཕྱི་གསལ་ནང་གསལ་དགོས་ཡོད། དྲང་བདེན་དགོས་ཡོད་ལབ་ནས་ཨ་ནི་སྐད་རྒྱབ་བསྡད་པ་ཡིན་ན། འདི་རྒྱ་མི་ལ་ཡ་གནོད་ཡ་ཡོད། རྒྱ་མི་ཁོ་རང་ཚོ་གི་རོ་འདི་དགའ་གི་མ་རེད། འདི་ཚོ་སྐད་ཆ་དོན་སོང་ན་ཁོང་ཚོ་དམངས་གཙོ་གི་ལོངས་སྤྱོད་བྱེད་ཀྱི་འདུག་ལབ་ཀྱི་རེད་བ། རྩོད་པ་རྒྱག་ཡ་དེ་ཐོབ་ཐང་འདུག་ལབ་ཀྱི་རེད་བ། རྒྱ་ནག་ལ་ཐོབ་ཐང་འདི་ཡོད་རེད་བས། འོས་ཤོག་བླུག་ཆོག་གི་མེད་པ། འོས་ཤོག་རྩོད་རྒྱག་ཡ་ཕར་བཞག་ཤོག་འོས་ཤོག་སུ་ལ་བླུག་ཡིན། འོས་ཤོག་སུ་ག་འདྲས་བྱེད་སོང་། དྲང་པོ་བྱེད་མ་སོང་བྱེད་སོང་ལབ་རྩོད་རྒྱག་ཡ་ལྷག་ཁོ་རང་ཡོད་མ་རེད། རྒྱ་ནག་ནང་ཁོ་རང་ཚོ་མི་གིས་བླུག་གི་ཡོད་རེད་གང་། མི་མང་ལ་དབང་ཆ་ཁོ་རང་ཡོད་མ་རེད། འདི་ང་ཚོ་གཟི་བརྗིད་རེད། དམངས་གཙོ་གི་རྒྱལ་བ་རིན་པོ་ཆེས་གནང་བའི་གི་དམངས་གཙོ་འདི། ཨ་ནི་འདིའི་ནང་ལ་ཡ་འོས་རྐུ་མ་རྒྱག་ཡ་དང་། པེ་ཤག་སྤྲད་ནས་འོས་བླུག་བཅུག་ཡ་དང་། ཨ་ནི་བལ་ཡུལ་གྱི་གནས་སྟངས་འདི་ད་དངོས་གནས་ཁོ་རང་ད་ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན། བླུག་པ་དང་མ་བླུག་པ་ཁྱད་པར་ག་རེ་ཡོད་རེད་ཟེར་དྲི་བ་ཅིག་སླེབས་ཀྱི་འདུག་བ། བླུག་པ་ཡིན་ན་ཏག་ཏག་ཅིག་དྲང་བདེན་ཅིག་ཏག་ཏག་བསྡད་ཀྱི་ཡོད་མ་རེད། བལ་ཡུལ་ཁོ་རང་གི་གནས་སྟངས་ཆགས་བསྡད་ཡོད་རེད། འོས་ཤོག་བླུག་ཆོག་གི་ཡོད་མ་རེད་བ། ཡ་གི་ལ་དམར་ཤོག་གི་ལྟ་གྲུབ་ཅིག་སྒང་ལ་ནེམ་བསྡད་འདུག་སྒང་ལ། ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད་བོད་པ་ཚོ་ལ་རེད་བ། ད་དེ་བླུག་པ་ཡག་གི་རེད། བླུག་པ་མ་བླུག་ན་ཡག་གི་རེད་ཟེར་དེ་དྲི་བ་རེད་ད་དེ། རེད་བ། ད་རིང་ངེད་ཀྱི་བཤད་ཡས་དེ་རྣམ་པ་ཚོ་སུ་གཅིག་ལ་ཡ་འདི་མ་རེད་ད། ཨོ་ཅིག་ལྟ་བ་ལངས་ཕྱོགས་འདི་གི་ཐོག་ལ་འདི་རེད་འདི་རེད་འདི་བཤད་ཀྱི་ཡོད་མ་རེད། རེད་བ། ཨ་ནི་འོས་བསྡུ་འགན་འཛིན་ལྷན་ཚོགས་གཅིག་པོ་གཅིག་གི་སྐྱོན་ཡིན་པ་འདི་བཤད་ཀྱི་ཡོད་མ་རེད། སྐྱོན་རྩ་བ་ག་ནས་སླེབས་ཀྱི་ཡོད་རེད། ད་རྩ་བ་འདི་མ་ང་རང་ཚོ་གི་རྩ་བ་འདི་གཏིང་མ་སློག་ནས་བཏོན་མ་ཐུབ་པ་ཡིན་ན་རེད་བ། ཡལ་ག་འཐམ་བསྡད་པ་ཡིན་ན་ད། ད་ཁྲིམས་ཐག་ག་འདྲས་བཅད་ཀྱི་རེད། དམ་འབུལ་ཞུས་ཚར་ཚང་མ་བྱས་ཚར་བའི་རྗེས་ལ་རེད་བ། ད་འོས་ཤོག་སྔོན་མ་སྔོན་འགྲོ་གི་འོས་ཤོག་འདི་བརྩིས་ནས་ད་ལྟ་ཨ་ནི་ང་རང་ཚོ་སྐུ་ངོ་སྤེན་པ་ཚེ་རིང་འདི་60%ལོན་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ། ད་འདི་ལ་ཐག་ག་འདྲས་བཅད་ཐུབ་རེད་རེད་བ། ད་ལྟ་འདུག་ལྟ་ཡིན་འདུག་ག་ལ་འདི་ལ་ལག་པ་མ་འཆང་བ་བྱས། ཨ་ནི་ཅིག་གི་ད་མ་འོངས་པ་ག་རེ་བྱེད་ཀྱི་ཡོད་མེད་འདི་སྒང་ལ་བཟོས་ཡིན་པའི་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་འདྲས་བྱས་པ་ཡིན་ན། ཨོ་ཧོ། ད་ཡག་པོ་ཅིག་རེད་གི་མ་རེད་བསམ་གི་འདུག་རེད་བ། ད་ཞུས་ན་ཞུ་ཡས་དཔེ་མང་པོ་འདུག་རྣམ་པ་ཚོ། དེ་ནི་ད་ང་ཚོ་ལྟ་ཡ་རེད་རེད་བ། ཁྲིམས་ཁང་ནས་ག་རེ་ཐག་གཅོད་སླེབས་ཀྱི་འདུག་སྒྲིག་གཞི་སྒང་ལ་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་དེའི་གནས་སྟངས་ཤིག་ལྟ་ཡ་རེད་བ། ཨ་ནི་ཚང་མ་ལ་ཡ། ད་ང་རང་ཚོ་ངོས་ནས་ཤུགས་རྒྱག་ཡ་དེ་སྤྱི་ཚོགས་འཆམ་མཐུན་སྒང་ལ་ཤུགས་རྒྱག་དགོས་རེད་རེད་བ། ཨ་ནི་མ་འོངས་པ་ལ་འདི་ཚོ་མ་ཡོང་བའི་གི་ཨ་ནི་ང་རང་ཚོ་གི་ཐབས་ལམ་འཚོལ་དགོས་ཀྱི་ཡོད་རེད། ཕྱོགས་སྒྲིག་དཔུང་སྒྲིག་གི་འབྲེལ་བ་གང་ཡང་ཡོད་མ་རེད། འཛམ་བུ་གླིང་འདི་གི་ནང་ལ་རེད་བ། ཨ་ནི་མི་སུ་འདྲ་ཅིག་ཡིན་ན་སོ་སོ་གི་མཐའ་མ་ཐག་ཤོས་དེ་སོ་སོ་གི་ཀལ་ཅར་རིག་གཞུང་། སོ་སོ་གི་ཨ་ནི་ངོ་བོ་ཅིག་ཡོད་རེད་བ། འདི་སྒང་ལ་གནས་ཀྱི་ཡོད་རེད། ད་མཐའ་མ་ག་བ་མ་ག་བ་འགྲོ་ན་སོ་སོ་གི་རྒྱུ་དཔལ་འབྱོར་ག་ཚད་ཡོད་ན་རེད། སོ་སོ་ལུང་པ་ག་འདྲས་ཅིག་ནས་བསྡད་ཡོད་ན་རེད་བ། མཐའ་མ་ཐག་ཤོས་དེ་ང་རང་ཚོ་གི་སེམས་ཁམས་དེ་ཨ་ནི་བོད་པའི་གི་ཤ་ཁྲག་ཅིག་གི་ཤུལ་འདི་ཨ་ནི་ཁོ་བསྡད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་ག་བ་འགྲོ་ན་གི་ཨིན་ཇི་འདྲ་བོ་བྱེད་ནས་བྱེད་ཡ་ཆགས་ཡ་དེ་འདྲས་ཡོད་མ་རེད། ལུང་པ་ག་འདྲས་ཅིག་གི་མི་སེར་ཅིག་གི་གཅིག་པ་གཅིག་རྐྱང་ཆགས་ཡ་ཡོད་མ་རེད་ད། དེ་ང་རང་ཚོ་མི་རིགས་འདི་མི་རིགས་རང་བསྡད་ཀྱི་རེད། བྱས་ཙང་མཐའ་མ་འདི་ང་རང་ཚོ་སེམས་ཁམས་ཡག་པོ་ཆགས་ཡ་ལ་ག་རེ་དགོས་རེད། འཆམ་མཐུན་དགོས་ཀྱི་ཡོད་རེད། འཆམ་མཐུན་ཡོད་ན་ནུས་པ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཨོ་དེ་འདྲ་ཅིག་ཡིན། ད་མང་པོ་མ་གོ་དང་ཚང་མ་ལ་ཚེ་རིང་འདུག་ཨ་ལ། ད་རིང་གི་བཅར་དགོས་ཀྱི་རྒྱུ་མཚན་དེ་ག་རེ་ཆགས་ཀྱི་ཡོད་རེད། ཁ་སང་ང་ཚོ་ཚེས་5ལ་ང་ཚོ་ད་ལྟ་བལ་ཡུལ་ཆོས་འབྱོར་མི་མང་གི་ཁ་མཆུ་དེ་ང་ཚོ་ཐོ་འགོད་བྱས་ར། ད་ཁ་སང་ཚེས་7ལ་ང་ཚོ་ དེ་དེབ་སྐྱེལ་བྱས་སོང་བས་ང་ཚོ་ལ་བརྡ་ལན་འབྱོར་སོང་། ད་དེ་ཁ་མཆུ་ཨང་དེ་22ཆགས་ཀྱི་འདུག་ཨ་ནི་ད་རིང་ང་ཚོ་དེ་བཅར་དགོས་པའི་དགོས་པ་རྒྱུ་མཚན་དེ་ད་ལྟ་སྤྱི་དམངས་གཏུག་བཤེར་གྱི་དོན་ཚན་76ནང་གསེས་ཀ་པའི་གསུམ་པ་ནང་ལོགས་ལ་བར་བརྒལ་ཁ་གྲགས་ད་ང་ཚོ་ལི་གལ་ཊརམ་ཞུ་བ་ཡིན་ན་ ad interim ex parte injunction དེ་བཀའ་འཁྲོལ་ཞུ་བ་སླེབས་ཡིན་ར། ད་དེ་ཞུ་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ་ད་ལྟ་ཕྱི་ཟླ་5པའི་ཚེས་13ལ་ད་ལྟ་འོས་བསྡུ་སྒྲིག་གཞི་གི་སྔོན་འགྲོའི་འོས་གཞིའི་གྲུབ་འབྲས་དེ་གསལ་བསྒྲགས་གནང་གི་ཡོད་ར། ད་དེ་དངོས་གཞི་དེ་ར། དངོས་གཞི་དེ་གསལ་བསྒྲགས་གནང་གི་ཡོད་དུས་ད་དེའི་གྲུབ་འབྲས་དེ་ཨ་ནི་ང་ཚོའི་གི་ཁ་མཆུ་ལ་གནོད་སྐྱོན་ཆེན་པོ་ཞིག་སྤྲད་ཀྱི་འདུག་ད་དེ་ཨ་ནི་ད་ལྟ་ནེགསི་ཧི་ཡ་རིང་དེ་མ་སླེབས་བར་དུ་ཨ་ནི་ང་ཚོ་ལ་ད་ལྟ་རི་ལིཕ་དེ་གནང་རོགས་བྱེད་ད་ལབ་དེ་ཞུས་ཡོད་ར། ད་ང་ཚོའི་ད་ལྟ་མེ་ཊར་དེ་ད་ལྟ་གནས་སྟངས་དེ་ཨ་ནི་ད་ལྟ་ཁྲིམས་ཞིབ་པ་གི་དེབ་སྐྱེལ་བྱས་ཚར་དུས་ད་ང་ཚོ་གི་ལི་གལ་ཊརམ་ཞུ་བ་ཡིན་ན་མེ་ཊར་དེ་སབ་ཇུ་ཌའིཛ་ཆགས་ཀྱི་ཡོད་རེད། མེ་ཊར་དེ་སབ་ཇུ་ཌའིཛ་ཡིན་དུས་ཨ་ནི་ང་ཚོ་གི་གནས་སྟངས་དེའི་སྐོར་ལ་དམིགས་བསལ་གྱི་ད་ཨོ་པི་ནི་ཡན་ཡིན་ནའི་རེད། སོ་སོ་བསམ་ཚུལ་ཡིན་ནའི་རེད། དེ་འདྲའི་དམིགས་བསལ་གྱི་ཅི་ཡང་ཞུ་ཆོག་གི་མ་རེད། ད་ང་ཚོའི་གི་ལས་འགན་གཙོ་བོ་དེ་ད་ཁྲིམས་རྩོད་པ་ཅིག་ཡིན་པའི་ཆ་དུས་ད་རྩོད་ལན་ད་ལྟ་ཞུ་ལན་བྱེད་མཁན་བློ་བཟང་ལགས་ཁོ་རང་དང་ཨ་ནི་ཁྲིམས་ཞིབ་པ་ཁོང་ཚོ་གི་བར་ལ་ད་ང་ཚོ་གི་ཟམ་པ་རུ་ཆགས་བསྡད་ཡོད་རེད། ད་ཁོ་རང་གི་ད་ལྟ་གནས་སྟངས་དང་ཨ་ནི་ཕེག་ཊི་དང་ཨེ་ཝི་ཌེན་སི་དེ་གའི་ཚང་མ་ང་ཚོ་གི་ད་ཕ་གིའི་མདུན་ལ་སབ་མིཊ་བྱེད་ཀྱི་ང་ཚོ་གི་ལས་འགན་འདི་ཆགས་ཀྱི་འདུག་ད་ལྟ་སྒྲོལ་དཀར་ལགས་འདྲ་བོ་ཞིག་ན་ད་ལྟ་ཁྲིམས་ལུགས་ཀྱི་རིག་པ་ཐོག་ལ་ཡང་སློབ་སྦྱོང་གནང་ཡོད་དུས་ད་ལྟའི་གི་ད་5པའི་གི་13དེ་ལ་ཡང་དངོས་གཞིའི་གི་འོས་བསྡུ་གསལ་བསྒྲགས་བསྐྱང་དགོས་ར་ལ། གལ་སྲིད་ད་དེ་ནས་ཁྲིམས་ཁང་གིས་ད་ངོ་ཤེས་ད་ལྟ་གནང་ཡོད་ར་ལ། ད་ལྟ་ཁྲིམས་ད་ལྟ་ཞུ་གཏུག་དེ་ད་གལ་སྲིད་ངོ་ཤེས་གནང་བའི་གི་ཁོངས་སུ་བཏང་པ་ཡིན་ན་ཅིག་འདི་གི་ད་རི་ཛལ་ཊི་དེ་ལ་ར་འདི་གི་གྲུབ་འབྲས་འདི་གི་ད་ལྟའི་གི་དངོས་གཞིའི་གི་ང་ཚོའི་གི་གསལ་བསྒྲགས་ད་ལྟ་ཕྱི་ཟླ་5པའི་ཚེས་13ལ་གསལ་བསྒྲགས་བསྐྱང་གི་ར་འདི་ལ་འགྱུར་བ་ཐེབས་ཀྱི་རེད་ཐེབས་ཀྱི་མ་རེད། ད་ང་ཚོ་གི་ད་རིང་སྙན་ཞུ་རྒྱག་ཡ་དེ་ད་ག་རང་རེད། བར་བརྒལ་ཁ་གྲགས་དེ་སྙན་ཞུ་རྒྱག་ཡ་རེད། ད་འདི་ལ་ང་ཚོ་གི་ད་ལྟ་གནས་སྟངས་འདིའི་སྐོར་ལ་དམིགས་བསལ་གྱི་ཞུ་ཆོག་གི་མི་འདུག་